ཨོཾ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གའི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་བརྩེ་བའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས། པདྨའི་ལྗགས་ནི་རྣམ་པར་འབྱིན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། རྫོགས་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་ཕྱེ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཆེན་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་གཞུ་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལ་བརྩམས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱང་མདུན་དུ་འདོན་མ། ཕྱག་འཚལ་སྤྲེལ་གྱི་ཞབས་དང་ཕད་ཅན། ཕ་རོལ་གྲོགས་ཀུན་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་དཔུང་འཁྲུགས་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇུག་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་འཇོམས། ཕྱག་འཚལ་དཀོན་མཆོག་གསུམ་བརྩེགས་ཕྱག་རྒྱའི། སོར་མོས་གདུགས་དཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོ་འབྱིན་པའི། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་སྤྲིན་དང་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མེ་ཟླ་བའི་མེ་དང་། འབར་བའི་ཕྲེང་བ་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས། དགྲ་ཡི་དཔུང་རྣམས་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ཕྱག། ཚད་ཞིང་སྣུམ་གྱི་ཞལ་གཅིག་གཏུམ་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ་སོགས། ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བས། དགྲ་ཡི་ལུས་རྣམས་རྣམ་པར་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་དག་པས། ཧཱུྃ་གི་རྣམ་པའི་རྩ་བའི་ཉིད། རབ་མི་རྟག་རབ་ཏུ་འབིགས་ཤིང་། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ། རི་དྭགས་དག་ཞི་བྱེད་དང་རྣམས་མ། ཏཱ་ར་སྙིང་རྗེ་འབེབས་བྱེད་ཡི་གེ། བདུད་རྣམས་མ་ལུས་པ་དང་མཛད་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ། ལྷ་དང་མིའམ་ཅི་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཅིང་། རྩོད་དང་རྨི་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས། བཤེས་གཉེན་པོ་ལ་འོད་རབ་མཛད་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གཙུག་ན་བཀོད་པས། ཞི་བའི་དུག་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རང་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གའི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་བརྩེ་བའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས། པདྨའི་ལྗགས་ནི་རྣམ་པར་འབྱིན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། རྫོགས་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་ཕྱེ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཆེན་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་གཞུ་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལ་བརྩམས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱང་མདུན་དུ་འདོན་མ། ཕྱག་འཚལ་སྤྲེལ་གྱི་ཞབས་དང་ཕད་ཅན། ཕ་རོལ་གྲོགས་ཀུན་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་དཔུང་འཁྲུགས་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇུག་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་འཇོམས། ཕྱག་འཚལ་དཀོན་མཆོག་གསུམ་བརྩེགས་ཕྱག་རྒྱའི། སོར་མོས་གདུགས་དཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོ་འབྱིན་པའི། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་སྤྲིན་དང་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མེ་ཟླ་བའི་མེ་དང་། འབར་བའི་ཕྲེང་བ་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས། དགྲ་ཡི་དཔུང་རྣམས་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ཕྱག། ཚད་ཞིང་སྣུམ་གྱི་ཞལ་གཅིག་གཏུམ་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ་སོགས། ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བས། དགྲ་ཡི་ལུས་རྣམས་རྣམ་པར་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་དག་པས། ཧཱུྃ་གི་རྣམ་པའི་རྩ་བའི་ཉིད། རབ་མི་རྟག་རབ་ཏུ་འབིགས་ཤིང་། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ། རི་དྭགས་དག་ཞི་བྱེད་དང་རྣམས་མ། ཏཱ་ར་སྙིང་རྗེ་འབེབས་བྱེད་ཡི་གེ། བདུད་རྣམས་མ་ལུས་པ་དང་མཛད་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ། ལྷ་དང་མིའམ་ཅི་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཅིང་། རྩོད་དང་རྨི་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས། བཤེས་གཉེན་པོ་ལ་ཝེ་ར་ཛེ་མ། ཧ་ར་སྙིང་རྗེ་ཏུཏྟ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གཙུག་ན་གུས་པས། ཞི་བའི་གདུགས་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུཏྟ་ར་རང་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་མཆུ་ནི་སྐྱེས། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ། རྫོགས་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་ཕྱེ་བར་གྱུར། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཤིན་ཏུ་ལྡན། ཕྱག་འཚལ་ཏུཏྟ་ར་ཧཱུྃ་ཡི་གེ། འདོད་དང་གཞུ་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལ་བརྫངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱང་མདུན་དུ་འདོན་མ། ཕྱག་འཚལ་སྤྲེལ་གྱི་ལྕགས་དང་ཕལ་ཆེར། ཕ་རོལ་ཁྲོ་རྒོད་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་དཔུང་འཁྲུགས་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇུག་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་འཇོམས། ཕྱག་འཚལ་དཀོན་མཆོག་གསུམ་བརྩེགས་ཕྱག་རྒྱས། མཚུངས་མེད་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོར་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། བཞད་པ་རབ་བཞད་ཏུཏྟ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མེ་དང་མེ་མེ་དང་། འབར་བའི་ཕྲེང་བ་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས། དགྲ་ཡི་དཔུང་རྣམས་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་མཐིལ་བཞིན་སྣུམ་གྱི་ཞལ་གྱིས་གདུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ་སོགས། ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བས། དགྲ་ཡི་ལུས་རྣམས་རྣམ་པར་འགེམས་མ། ཡི་གེ་བཅུ་པའི་ངང་དུ་བཀོད་པའི། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་ཏུ་རེ་ལྗགས་ནི་བསྡམས་པས། ཧཱུྃ་གི་རྣམ་པའི་རྩ་བའི་ཉིད། རོལ་མེ་ལྟར་རབ་ཏུ་འབིགས་ཤིང་། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ། རི་དྭགས་དག་ཅིང་སྤྱན་དང་རྣམ་མ། ཏཱ་ར་སྙིང་རྗེ་འབེབས་བྱེད་ཡི་གེ། བདུད་རྣམས་མ་ལུས་པ་དང་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ། ལྷ་དང་མི་ཡང་འཇིག་རྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཅིང་། རྩོད་དང་རྨི་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས། བཤེས་གཉེན་པོ་ལ་ཝེ་ར་ཛེ་མ། ཧ་ར་སྙིང་རྗེ་ཏུཏྟ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་གཙུག་ན་གུས་པས། ཞི་བའི་གདུགས་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རང་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21།